རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནི་ད་རེས་ང་ཚོ་གཙོ་བོ་སྐད་ཆ་བཤད་ཡ་མེད། ང་ཚོ་ཉོན་ཡ་ཡིན་ད། མཉམ་དུ་ཉོན་ཡ་ཡིན་ད། ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་སྐད་ཆ་ཁ་ཤས་སྙན་པོ་ན་འདུག་ཨ། འོ་རྣམ་པ་ཚོ་ང་ཚོ་མཉམ་དུ་བཅོས་མཉམ་དུ་ཉོན་ཡ་ཡིན་ད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོ། ཡུལ་ཤུལ་སྐྱོ་དེ་ལ་ར། རྒྱ་མི་ཚོ་རྒྱ་མི་ཚང་ཞིག་ལ་ར་དེ་མུ་དེ་ར་ང་ལག་པ་བར་བརྐྱངས་སུ་ཡོ། བོད་པ་ནང་ལོགས་པུ་ར་དཀྲུག་ཅིག་ཏུ་རྒྱབ་ལོགས་ལ་ཁ་བཏང་ཅིག་ནི་ར། རྒྱབ་ལོགས་ལ་འདྲ་མི་འདྲ་ལབ་དུ་ཡོ། བོད་པ་ནང་ལོགས་ལ་ར་དཀྲུག་ནི་ཡ་མ་ཡོ། འདི་ལ་སྡུག་ག་སུ་ངེས་རེད། འདི་གཅིག་གཅིག་རེད། འདི་གཉིས་གཉིས་རེད་ལབ་ནི་ར། ང་ཡོ་འདི་ནང་བོད་པ་ཚོགས་པ་ན་བོད་པ་ལས་ཀ་ཅིག་ནང་ང་ཡོད་འདུག་ཅག་ཟེར་འདི་བུ་མོ་དེ་ཡོ། ཁོ་འདི་བུ་མོ་དེ་གཟབ་གཟབ་བྱེད་རོགས་བྱེད། བུ་མོ་དེ་གསར་པ་རེད། ཨ་འདི་ང་ཚོ་འདི་ལས་ཀ་བྱེད་མཁན་རྙིང་པ་ལ་རྫིག་རྫིག་བྱེད་ཀྱི་འདུག་ཡ། བོན་ལེན་མཁན་ཅིག་རེད་དེ། ད་ལྟ་རང་ང་ལ་ལག་པ་བརྐྱངས་ཟིན་ལ་ཡོ། ད་ལྟ་རང་ང་ལ་ལག་པ་བརྐྱངས་ཟིན་གྱི་ཡ། འདི་ངའི་གུ་རུབ་ཅན་ན་ལུག་ལེན་པ། གསར་པ་རེད་ད་ར། རྙིང་པ་ལ་ཨེ་འདྲ་ཞིག་འདུག་ཨ། ལས་ཀ་དེ་ཞིག་ར་ཨེ་འདྲ་བོར་ཞིག་བྱས་མ་ར། བོད་པ་ནང་ལོགས་པུ་ར་དཀྲུག་འདི་ཡ་མ་དཀྲུག་རྒྱབ་ལོགས་ཁ་བཏང་ཅིག་ཡ་མ་དཀྲུག་ར་རྒྱབ་ལོགས་ཁ་བཏང་ཅིག་ཁོས་འདི་པར་འདི་བཀྲམ་རོགས་བྱེད་ལོ། ངའི་པར་བཀྲམ་ནས་བུ་མོ་དེ་སྐད་ཆ་མོ་འདྲ་མོ་ངུ་འཕྲོ་དང་ངུས། ཨ་ནི་མོ་ངའི་གི་གཏོར་སོང་ལབ་ནི་མོས་རྫུན་མ་བཤད་དོ། མོས་གི་གར་དང་ཤོས་ངའི་གར་མོས་གི་རྙོག་དྲ་བཤད་དགོས་རྒྱུ་མཚན་དེ་ངས་ལབ་དགོས། ཁྱེད་གཉིས་ཀ་མོས་གི་གར་བྱས་ན་བུ་མོ་གཞན་པ་ཅིག་མཉམ་དུ་འཁྲུག་པ་རྒྱག་རེད། ཁོ་རང་གཉིས་ཕྱི་རིལ་གྱི་དོན་དག་ལ་འཁྲུག་པ་རྒྱག་ད། འཁྲུག་པ་རྒྱག་ནས་སུ། ཨ་ནི་ངས་ཁོ་གཉིས་འཁྲུག་པ་ཨེ་འདྲ་ང་ཚོ་ལས་ཀ་བྱེད་དུ་འཁྲུག་པ་རྒྱག་ནས་སུ་ངས་ཁ་ཁ་རེད། བུ་མོ་དེ་མི་ལ་བདེ་སྐྱིད་ལས་བདེ་སྐྱིད་ཨེ་འདྲ་མ་ལ། ང་ཚོའི་རོགས་པ་གཅིག་པུ་ང་ཚོའི་འདི་ར་བོད་པ་གཅིག་པ་ར་འཁྲུག་པ་རྒྱག་ནས་ཆོ་འདུག་པས། ང་ཚོའི་རྒྱ་མི་གིན་ཚོ་རྒན་མོ་ཤོག་གུར་དང་ང་ཚོ་འཁྲུག་པ་རྒྱག་ནས་ཡག་པོ་ཡོད་མ་རེད་ལབ་ནས་མོས་ག་ལབ་ན་ཁྱོད་ངའི་ཁ་བཀག་མི་དགོས། ངའི་ཅིག་ཕ་མ་ཡིན་ཅིག་ངའི་ཁ་བཀག་གི་མེད། ཁྱོད་ཀྱི་ཁ་བཀག་མེད། ཁྱོད་རང་རོགས་པ་ལ་ཁ་རྒྱུག་ལ། བུ་མོ་གཞན་པ་དེ་ལ་ལ་ཁ་རྒྱུག་དེ་ངའི་བུ་མོ་གཞན་པ་དེ་ལ་ལ་ཡ་ཨེ་འདྲ་འཁྲུག་པ་མ་རྒྱག་འཁྲུག་པ་མ་རྒྱག་ལབ་ནས་ལ་བུ་མོ་གཞན་པ་དེ་ཁོ་གཉིས་ཨེ་འདྲ་འཁྲུག་པ་ཆེན་པོ་ཤོར་རེད། ཁོ་གཉིས་འཛིང་འགྲོ་འཛིང་འགྲོ་བྱེད་རེད། ཨ་ནི་ངའི་བུ་མོ་གཞན་པ་དེ་ལ་ཁྱེད་ཚོ་རྩེད་མ་རྒྱག་ག་ཅིག་རྩེད་རྒྱག་དགོས་ཆོ་འདུག་ལབ་ནས་ཁྱེད་རང་གཉིས་རྩེད་རྒྱག་ན་གྱོང་རག་གི་རེད། ཆོ་ཡོད་མ་རེད་ལབ་ནས་ངའི་ཁ་བཀག་ར་ད་དེ་ངའི་ནོར་འཁྲུལ་ཤོར་ར་མ་ཁ་ཏག་ཏག་ཡིན་བསམ་སོང་ད། ངའི་བཀའ་རེད། ཁ་ཅིག་ནི་ང་སེམས་པ་མ་བཟོད་ཅིག་ང་ཚོ་བོད་པ་གཅིག་པ་ར་སེམས་པ་མ་བཟོད་ཅིག་ནི་བོད་པ་བོད་པ་ནང་འཁྲུག་རྒྱག་ན་ཆོ་ཡོད་མ་རེད་ཟེར་ནས་ངས་ཀྱི་ཁ་བཀག་རེད། ད་མོ་བུ་མོ་གཞན་པ་གཉིས་འདི་འཁྲུག་པ་ཤོར་ནས་སུ་མོ་དང་མོ་རེས་བྱས་ནས་བསྡད་རེད་ད། མོ་ཉི་མ་རྟག་པ་ཞིག་མི་གཅིག་མཉམ་དུ་འཁྲུག་པ་ཤོར། ཨ་ནི་མོ་ཉི་མ་གཅིག་རེས་བྱས་ནས་སླེབས་རེད། ཡང་མོ་ཚུར་ལ་རོ་ལངས་རྒྱག་རྒྱུ་ཡང་ཚུར་ལ་རང་འཇགས་སླེབས་ཀྱི་རེད་ཨ། ད་དེང་ཞོགས་ཀས་ཡང་མོ་དཀྲུག་ཤིང་རྒྱག་རེད་ད། ངས་ཀྱི་ལབ་ཀྱི་འདུག་ངས་དཀྲུག་ཤིང་རྒྱག་མཁན་ཚང་མ་ང་རེད། དང་པོ་འཁྲུག་པ་རྒྱག་རྒྱུ་ཤོད་ནི། དེ་སྔོན་ལ་འཁྲུག་པ་ཤོར་རྒྱུ་ཁོ་རང་གཉིས་འཁྲུག་པ་ཤོར་དཀྲུག་ཤིང་རྒྱག་མཁན་ང་རེད། ངས་ཀྱི་དཀྲུག་ཤིང་རྒྱག་གི་འདུག་ཁྱེད་ཚོས་ཨེ་འདྲ་ཨེ་འདྲ་ཆོས་སྟོན་དགོས་འདུག་ཨེ་འདྲ་སྐད་ཆ་མང་པོ་ཞིག་ལབ་ཀྱི་འདུག་ངས་སྐད་ཆ་གཞན་པ་ཅིག་གོང་ཆུང་མོ་ཅིག་ཁྲིད་སླེབས་ཀྱི་འདུག་མོས་གོང་ཆུང་མོ་བོད་པ་ནང་ལ་དཀྲུག་མཁན་ཅིག་སྐད་ཆ་ཁྲིད་སླེབས་དང་འདི་ཚང་མ་ལབ་མཁན་བཟང་མོ་རེད། བཟང་མོ་ལབ་ཀྱི་འདུག་ངས་ལབ་ཡོད་མ་རེད་ད། ངས་དེ་འདྲ་ལབ་རྒྱུ་མེད། ང་ད་ལྟ་འགྲོ་ང་དཀོན་མཆོག་ལ་ཚེ་བཙུགས་ནས་བཙུགས། ངས་དང་པོ་ངའི་རོགས་པ་ཚང་མ་ཧ་གོ་ང་ཨེ་འདྲ་དཀྲུག་ཤིང་རྒྱག་མཁན་འགྲོ་བུ་མོ་ཨེ་འདྲ་འགྲོ་མེད། ང་རང་ལས་ཀ་ཏག་ཏག་བྱེད་ཡོད། ང་རང་སྦྱིན་བདག་ཡང་ཅིག་ཧ་གོ་གི་རེད། སྦྱིན་བདག་གིས་ང་ལ་ཨེ་པི་རི་ཤི་ཨེཊ་བྱེད་ཡོད། ཁྱོད་ལས་ཀ་ཡག་པོ་བྱེད། མོ་དཀྲུག་ཤིང་ག་འདྲ་རྒྱག་གི་ཡོད་ན་སྦྱིན་བདག་ཧ་གོ་གི་རེད། དེ་ནས་བོད་པ་ཚང་མ་ལ་ཁྱེད་ཚོ་སྐད་ཆ་བཤད་ན་བོད་པ་དེ་ཚོ་སྐད་ཆ་བཤད་ན་སྐད་ཆ་ཧ་གོ་གི་རེད། དེ་མོས་ཀྱི་ཀུན་དགའ་ལགས་ལ་ཡིན་མོས་ཆུ་ག་རེ་འཆམ་པོ་འགྲོ་བཞིན་ཡིན་ས་ར། འོ་དེ་ལ་བཀྲམ་དུ་ལ་ད་བུ་མོ་དེ་མི་གཞན་པ་སའི་སི་སི་ཊོ་རི་མ་མཐོང་བ་ཞིག་གཞན་པ་ཕྱོགས་གཅིག་གི་སི་ཊོ་རི་མ་མཐོང་ཞིག་མོས་ཀྱི་བཀྲམ་བྱས་དོ། དེ་ཡག་པོ་མ་རེད་ད། བུ་མོ་དེ་ག་འདྲ་ཡོད་ནི་མི་ཚང་མ་ཧ་གོ་གི་རེད། མོ་གཉིས་ལ་ནེ་པཱལ་སླེབས་རྒྱུ་བུ་མོ་གཉིས་མཉམ་འཁྲུག་པ་བརྒྱབ་ས་རེད། བོད་པ་བུ་གཅིག་མཉམ་དུ་འཁྲུག་པ་བརྒྱབ་རེད། མུ་ཤི་ཨིན་དྲ་ཊེར་སང་ཇོ་སློབ་སྦྱོང་མེད་རྒྱུ་ཁོ་ཚོ་ལ་ཚང་མ་ལ་ཨིན་དྲ་ལབ་གི་རེད། དེ་ཚང་མ་ངའི་ཨམ་ཅོག་གིས་ངས་ལབ་གི་མེད་ད། ངས་ད་ལྟ་དུ་ལབ་མེད། སང་ཇོ་སློབ་སྦྱོང་མེད་རྒྱུ་ལོ་ཆེན་པོ། མོ་རང་ག་ཚོད་ག་ར་མོ་རང་ལོ་30ནས་ཟིན་ས་ར་མོ་རང་ད་དུང་ཆུང་ཉོག་གོ་བྱེད་ཀྱི་ད། སྦྱིན་བདག་ཅིག་མཉམ་དུ་དཔེ་ལེགས་བཤད་བྱེད་ཀྱི་རེད་ད་མོ། སྦྱིན་བདག་དཔེ་ལེགས་བཤད། པེ་རིས་འགྲོ་དགོས་རེད་རེད། སྦྱིན་བདག་ལ་རྔན་པ་ཉུང་ཉུང་མེད་སྤྲད་ཀྱི་རེད་མོས། བུ་མོ་འདི་ཨེ་འདྲ་དཔེ་ལེགས་ཤིག་ག་ལས་ཀ་ཨེག་སི་ཊྲ་བྱེད་མི་དགོས་ན་བྱེད། མི་ཚང་མ་ང་ཚོ་ཚང་མ་ཆུ་ཚོད་2། ང་ཚོ་རྒྱ་མི་ཟ་ཁང་ལ་ཆུ་ཚོད་2རེད་ཟེར་ཡ། མི་ཚང་མ་ཉལ་སྡོད་དུས་དགོས་རེད་ཡ། མོ་ག་ཅིག་ར་སྦྱིན་བདག་མཉམ་འཁྲུལ་བཞིན་བསྡད་ཀྱི་རེད། བུ་མོ་ཨེ་འདྲ་སྤྱོད་པ་ངན་པ་ཅིག་ཡོད། སྤྱོད་པ་ངན་པ་སྤྱོད་པ་ངན་པ། མོ་མི་ཚང་མ་ལབ་གི་ད། ང་ཚོས་ང་དྲང་པོ་བཤད་ནས་ངས་ང་གཉིས་ད་ངས་མོས་ཀྱིས་ངའི་གཏོར་སོ་ལ་ད་མོ་གཏོར་གི་ངའི་གཏོར་མེད་ད་མོ་ལ། མོ་རྫུན་མ་བཤད་ར་ག་ཅི་ན་ན། མོས་གི་ག་ལ་ང་ག་ལ་ནི། ང་ཕོན་ཁྱེར་ལ་ནི་ངས་ཁྱོད་རོགས་པ་ཚོགས་པ་ན་བཀྲམ་ངས་ལ་ངའི་དང་པོ་ག་ལ་ནི་ཁྱོད་ང་ལ་ག་རེ་བྱས་སོང་ངས་ག་བྱས་ཁྱོད་མདང་དགོང་བུ་མོ་འདི་ལ་རོགས་པ་བྱས་ཡིན་པ་ལ་ངས་རོགས་པ་བྱས་ཡ་མ་རེད་ད་བུ་མོ་འདི། ཨ་ནི་ངས་མོས་གི་ག་ལ་ནི་ཁྱོད་ཀྱི་པར་ངས་འདི་བྱེད་འོ་ལ་ཁྱོད་ཀྱི་པར་ངས་རོགས་པ་ཚོགས་པ་ན་བཀྲམ་བྱེད་འོ་ལ་ང་ལ། ངས་ནོར་འཁྲུལ་ཁྱེད་མེད་པའི་མོས་གི་ང་ལ་ཡ་ལན་བཟོ་གི་ལེགས་ད། ཁྱོད་ཀྱི་པར་དེ་ངས་རོགས་པ་ཚོགས་པ་ན་བཀྲམ་བཞག་འོ་ལ། དེ་ངས་ལ་ཁྱོད་ལ་དབང་ཆ་ག་རེ་སྤྲད་ཟེར་རོགས་པ་ཚོགས་པ་དང་ངས་ཁྱོད་ལ་ག་རེ་བྱས་ཟེར་ལ་མོས་ཕོན་ང་ལ་པར་རྒྱག་ག་བྱས་ངས་ཕོན་གྱི་ཕོན་མ་ལ་ཞུས་རེད། ད་མོ་རང་ལག་པ་དེ་མོ་རང་གི་ཁྱེར་རྒྱུ་དེ་མོ་རང་ག་རེ་བྱས་ན་ཧ་མ་སོང་། མོ་ཌ་མ་མང་པོ་འཁྲབ་ཀྱི་རེད། མོ་དེ་ལ་ཌ་མ་མང་པོ་འཁྲབ་ས་ཀྱི་རེད། མི་ཚང་མ་ནི་མི་ག་ཚོད་དེ་ལ་ལས་ཀ་བྱེད་མཁན་མི་ཚང་མ་མཉམ་དུ་མོས་འཁྲུག་པ་བརྒྱབ་རེད། ད་མོ་ལ་མི་ཚང་མ་གིས་མོ་ལ་ཡ་བྱེད་མཁན་ཡོད་མ་རེད། མོ་ཡི་ག་རེ་བྱེད་ལབ་ན་སྦྱིན་བདག་མཉམ་དུ་མོ་སྦྱིན་བདག་མཉམ་དུ་ལ་དེ་བྱེད་ཀྱི་རེད། དཔེ་ལེ་བཤད། ད་མི་ཚང་མ་ག་ལ་ལ་མོ་ལ་སྦྱིན་བདག་མཉམ་དུ་ཉལ་གི་རེད་ལབ་གི་རེད། མི་དེ་ཚོ་ངའི་ཨམ་ཅོག་ལབ་གི་རེད། མོ་སྦྱིན་བདག་མཉམ་དུ་ཉལ་གི་ལབ། ངས་ཀྱི་ཨེ་འདྲ་ལ་ཨེ་འདྲ་ཉལ་གི་བའི་ཉལ་དོ་ངས་ཨེ་འདྲ་བྱེད་ཀྱི་བྱེད་དགོས་མ་རེད། བུ་མོ་ཡི་བུ་མོ་ཡག་པོ་ཡོད་རེད་ངས་ལབ་གི་ཡོད་ད། ཁྱེད་ཚོ་ཚང་མ་ལ་ཁྱེད་མོས་ཀྱི་སྐད་ཆ་ལབ་དུས་ཚང་མ་མོས་ཀྱི་མགོ་བཏུ་ཡོད་གི་རེད། དེ་བུ་མོ་དེ་དེ་ཡག་པོ་ཡོད་མ་རེད། གཞི་མ་རྒྱ་མི་ཟ་ཁང་སུ་སྤྲད་ན་བུ་མོ་དེ་ལ་ཡ་མ་བྱེད་མི་ཤེས། བུ་མོ་དེ་དཔེ་སྤྱོད་པ་ངན་པ་ད་ལ་མ་རེད། ཞེ་སྡང་མི་ལ་ས་གདོང་རྒྱ་ཁྱི་ལ་ཞུས་ལ་ནི་དེ་མོ་དེ་རེད་བུ་མོ་དེ། བུ་མོ་དེ་གཞིས་ཆགས་ནས་རེད། གཞིས་ཆགས་བདེ་སྐྱིད་ལ་ཡིན་ཅེས་རེད་བུ་མོ་དེ་ཡ། ཕ་མས་ཀྱི་བསླབ་ཀྱི་མེད་སར། བུ་མོ་ཡི་སྤྱོད་པ་མི་མཉམ་དུ་བསྟུན་སྟངས་ག་འདྲ་རེད། མོ་མི་མཉམ་བསྟུན་ཤེས་ཀྱི་མ་རེད། ཚང་མ་མཉམ་དུ་བརྙས་བཅོས་དང་ནེ་པཱལ་སླེབས་རྒྱུ་བུ་མོ་གཉིས་དང་ཨེ་འདྲ་ངུ་བུ་མོ་གཅིག་དང་ཐེངས་མ་གཉིས་གསུམ་མོ་ངུར་བཅུག་རེད། མོས། འཁྲུག་པ་མང་པོ་བརྒྱབ་ཚར་རྒྱུ་རེད། མོས་འཁྲུག་པ་མང་པོ་བརྒྱབ་ནི་ཨ་ཅག་ཅིག་མཉམ་དུ་འཁྲུག་པ་བརྒྱབ་རེད། མོས་འཁྲུག་པ་ཨེ་འདྲ་མང་པོ་བརྒྱབ་ཤག་ད་ལྟ་མོ་རང་ཁ་བཙུམ་ནས་བཙུགས་ཀྱི་དེ་ནས་ང་ལ་དགོངས་དག་འདྲ་མ་ལབ་ཤག་ངས་དངོས་གནས་སུ་ངས་ཏག་ཏག་ཟེར་བཞག་མེད་ད་ཁོ་ན། དེ་བུ་མོ་དེ་ཨེ་འདྲ་སྤྱོད་པ་ངན་པ་རེད། ཁྱེད་རང་ཚོ་ཡ་མོས་ཀྱི་པར་བཏང་རྒྱུ་ད་ཁྱེད་ཚོས་ཤེར་མང་པོ་བྱེད་ཀྱི་ད། ཁྱེད་རང་ཚོ་ཡ་མོས་ཀྱི་མགོ་སྐོར་ལ་བཅུག་རེད། མོས་ཀྱི་ཁྱེད་ཚོ་ལ་ག་རེ་ང་ཚོ་ངས་ཀྱི་ནོར་འཁྲུལ་གཅིག་མེད་དར་མོས་ཀྱི་ང་ལ་ད་དེ་བྱེད་ཀྱི་ཞྭ་མོ་ནག་པོ་གཡོག་གོ་འདྲ་ཡོད་ཀྱི་ད་མོས། མོ་ཌ་མ་འཁྲབ་པོ་རེད་དེ་བུ་མོ་དེ། མི་ཚང་མ་ལ་མོ་སྦྱིན་བདག་མཉམ་དུ་ཉོ་རེད། མོ་པེ་རིས་འགྲོ་གི་རེད། སྦྱིན་བདག་ལ་རྔན་པ་རེད་དེ། ད་ངས་ལབ་གོ། ད་ངས་ཚང་མ་ལ་ངས་ལབ་ཡ་ཡོད་ཅིག་སྐད་ཆ་ཚང་མ་ངས་ལབ་གོ། དེ་བུ་མོ་དེ་ཁྱེད་ཚོས་ཡ་མ་བྱེད་མི་ཤེས། མ་རྒྱ་མི་ཟ་ཁང་ལ་འདི་བུ་མོ་དེ་ལ་ཡ་མ་བྱེད་མི་ཤེས། བུ་མོ་དེ་སྨྱོན་པ་རེད། སྨྱོན་མ། སྨྱོན་མ་སྨྱོན་མ། སའི་ཀོ། མི་ལ་སློབ་སྦྱོང་མེད་རྒྱུ་ལ་མོ་སློབ་སྦྱོང་ཡོད་རྒྱུ་དེ་གཏོང་དགོས་རེད་ད། མི་ཚང་མ་ལ་བརྩི་རྒྱུ་སློབ་སྦྱོང་མེད་རྒྱུ། ག་རེ་ལ་སློབ་སྦྱོང་མེད་རྒྱུ། བོད་ནས་སླེབས་རྒྱུ་དེ་ཚོ་གསང་རྒྱུ། བོད་ནས་སླེབས་རྒྱུ། ལ་ལ། TCV་ག་རེ་TCV་གསོད་རྒྱུ་རེད། མ་སུ་རི་གསོད་རྒྱུ་རེད། མོ་ཨེ་འདྲ་ལབ་རེད། ཁོ་ཚོ་ཞིའུ་ཡིན་བསམ་གི་རེད། ཁོ་ཚོ་གཞིས་ཆགས་ཡིན་ན་ཞིའུ་ཡིན་བསམ་གི་རེད། དེ་བུ་མོ་དེ་ཁྱེད་ཚོ་སྐད་དེ་ལབ་རྒྱུ་ཚང་མ་དེ་ཡ། བུ་མོ་དེ་ཡག་པོ་ཡོད་མ་རེད་ད། ཁྱེད་ཚོ་ངེད་ཀྱི་པར་དེ་ཁྱེད་ཚོ་གོ་འཇུ་མི་ཁྱེད་ཚོ་བཀྲམ་ན་བཀྲམ་ང་གལ་མི་འདུག་ང་དཀོན་མཆོག་ཟེར་གྱི་རེད། ང་ནོར་འཁྲུལ་མེད། ཁྱེད་རང་དེ་ད་བོད་པ་མང་པོ་བྱོས་རེད། བོད་པ་དེ་ཚོ་ཚང་མ་སྐད་ཆ་དྲིས། ངས་བོད་པ་རྣམས་དཀྲུག་ཤིང་རྒྱག་མྱོང་མེད་ད་ལྟ་བར་དུ། ང་རང་ལས་ཀ་ང་རང་བྱེད། ཁྱེད་ཚོས་ཁ་ཤས་བཀྲམ་གུ་ད་བཀྲམ། འདི་རོགས་པ་ནི་ཕར་གུ་རུབ་ཚོགས་པ་ལ་བཀྲམ་ད་མེད། ཁྱེད་ཚོས་ལབ་འགྲོ་བྱེད་ད་བུ་མོ་འདི་ལ། བུ་མོ་འདི་སྤྱོད་པ་ངན་པ། ཨེ་འདྲ་སྡུག་ཅག་ཡོད། བཤད་པ་གཅིག་པུ་མ་ཡིན་པའི་ཕྱིར་མཚམས་མཚམས་ཡག་པོ་ཉོན་དགོས་ཀྱི་འདུག་སྐད་ཆ་ཚོ་ཡག་པོ་ཉོན་དགོས་ཀྱི་འདུག་གང་ལྟར། སྤྱི་ཚོགས་ནང་ལོགས་སྐད་ཆ་ཉོན་ཡ་དེ་ཡང་གལ་ཆེན་པོ་ནང་ཅིག་མཐོང་སོང་། དེ་འདྲ་སོང་ཙང་རྣམ་པ་ཚོ་མཉམ་དུ་ནོ་ང་ཚོ་ཉོན་པ་ཡིན་པ། ད་མུ་མཐུད་ནས་ང་ཚོས་མཚམས་མཚམས་འདུག་ཉོན་ཡ་ཡིན་ད།